ཐང་ལིའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་54བ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་གཉའ་ནང་གྲོ་ཕུག་ན་བཞུགས་ཏེ། ནམ་ཞིག་ཐོ་རངས་ཀྱི་ཚེ། མཁའ་འགྲོ་མ་སེང་གེའི་གདོང་པ་ཅན་དེ་མངོན་སུམ་དུ་བྱོན་ནས། མི་ལ་རས་པ་ཐོང་ལ་ལ་རྒྱ་གར་གྱི་དམ་པ་སངས་རྒྱས་འབྱོན་ཞིང་འདུག་སྟེ་ཁྱོད་མཇལ་དུ་མི་འགྲོ་བམ་ཟེར་བྱུང་བ་ལ། རྗེ་བཙུན་གྱི་ཐུགས་དགོངས་ལ། རྗེ་བཙུན་གྱི་ཐུགས་དགོངས་ལ་མ་བདེ་བའི་སྒྲོ་འདོགས་གཅོད་དགོས་མི་འདུག་སྟེ། ཁོང་གྲུབ་ཐོབ་ཡིན་པས་མཇལ་བ་ལ་སྐྱོན་མེད་སྙམ། རླུང་ཐུན་གཅིག་བཟུང་སྟེ་གཉའ་ནང་ཐོང་ལ་ལ་བྱོན་པས། ལའི་ནང་ན་མར་ཚོང་བ་འགའ་དང་འཕྲད་པས་རྒྱ་གར་གྱི་དམ་པ་སངས་རྒྱས་འབྱོན་ཞིང་འདུག་གམ་གསུངས་པས། དམ་པ་སངས་རྒྱས་ནི་ངོ་མི་ཤེས། ཨ་ཙ་ར་རྒད་པོ་གཅིག་སྔོ་ཆོག་གི་མདང་མགྲོན་ཁང་ན་ཉལ་འདུག་ཟེར། འདི་རྣམས་ཀྱིས་ངོ་མ་ཤེས་པར་འདུག་དགོངས། ལ་ཁར་ཕེབས་ནས་གཟིགས་པས། དམ་པ་ཡང་མཁའ་འགྲོ་མ་སེང་གེའི་གདོང་ཅན་གྱི་རྗེ་བཙུན་དང་མཇལ་བར་བསྐུལ་ཏེ། སྙིང་རྗེའི་མགྲོན་ཁང་དུ་གཟིམས་ནས་འབྱོན་ཞིང་འདུག་པ་གཟིགས་ཏེ། འདི་ལ་ཟག་མེད་ཀྱི་མངོན་ཤེས་ཡོད་ཟེར་བརྟག་དགོས་སྙམ། སྐུ་ལུས་མེ་ཏོག་གི་ཕུང་བོར་སྤྲུལ་ནས་བཞུགས་པས། དམ་པའི་སྤྱན་མི་གཟིགས་པར་ཐ་ལེ་གཤེགས་སོང་བས། མངོན་ཤེས་ཐོགས་མེད་ཡོད་པ་མི་བདེན་པ་འདྲ་དགོངས་པའི་ཚེ། དམ་པ་ཞལ་འཁོར་ལོག་སྟེ། མེ་ཏོག་གི་ཕུང་བོ་ལ་ཞབས་ཐོ་བརྒྱབ་སྟེ། ཁོ་རེ་མི་ལ་རས་པ། ལུས་མེ་ཏོག་ཏུ་སྤྲུལ་ནས་བསྡད་པས་མི་ཆོག་པར་འདུག་ཡར་ལོངས་དང་། ཁྱེད་ཀྱིས་མཁའ་འགྲོའི་སྲོག་སྙིང་རྣམས་གླུ་རུ་བླངས། དབྱངས་སུ་གྱེར་བས་ཁྱབ་པ་ལ། ཤ་ཟའི་མཁའ་འགྲོ་རྣམས་ཀྱིས་ཁྱོད་ཀྱི་བླ་དབུགས་དང་དོན་སྙིང་དམར་ཙ་རེ་ཁྱེར་བྱུང་བ་དང་འཕྲད་པས། མདང་ངེད་རྣམས་ཀྱིས་ཚོགས་འཁོར་བྱས་ཟོས་ཚར་བས། ད་ཁྱོད་ལ་དོ་ནུབ་ཀྱི་ཚེ་ལས་མེད་དོ། འཆི་བྲོད་ཀྱི་གདེང་ཅི་ཡོད་དམ་གསུང་བའི་ཚེ། རྗེ་བཙུན་ཧར་གྱིས་བཞེངས་ཏེ། འཆི་བྲོད་གདེང་ཚད་དྲུག་གི་མགུར་འདི་གསུངས་སོ། མཐའ་བྲལ་ཆེན་པོའི་སེང་གེ་དེ། ཉམ་ང་མེད་པའི་མཆེ་བ་གཙིགས། ཞུམ་ཁེངས་མེད་པའི་གངས་ལ་ཉལ། དེ་རྣལ་འབྱོར་ང་ཡི་ལྟ་བའི་གདེང་། ལྟ་བ་མཁན་ང་འཆི་ན་གྲོལ། ཤི་ནས་ཐར་བའི་ལམ་ལ་འགྲོ། གཡོ་འགུལ་མེད་པའི་ཤ་བ་ལ། རོ་གཅིག་དུ་མའི་རབ་ཀྱི་རྗེས། བདེ་གསལ་ཆེན་པོའི་སྤང་ལ་ཉལ། དེ་རྣལ་འབྱོར་ང་ཡི་སྒོམ་པའི་གདེང་། སྒོམ་པ་མཁན་ང་འཆི་ན་གྲོལ། ཤི་ནས་ཐར་བའི་ལམ་ལ་འགྲོ། སྡུག་ཅི་འབྲལ་མེད་ཀྱི་ཉ་མོ་ལ། བདེ་ཅི་འབྲལ་མེད་ཀྱི་གསེར་མིག་འཁྱིལ། ཉམས་རྒྱུན་ཆད་མེད་ཆུ་བོའི་གཞུང་ལ་འཕྱོ། དེ་རྣལ་འབྱོར་ང་ཡི་སྤྱོད་པའི་གདེང་། སྤྱོད་པ་མཁན་ང་འཆི་ན་གྲོལ། ཤི་ནས་ཐར་བའི་ལམ་ལ་འགྲོ། རང་སེམས་དབང་བཙུགས་སྟག་མོ་ལ། གཞན་དོན་ལྷུན་གྲུབ་ཀྱི་རི་མོ་བཀྲ། གཡེང་དོགས་མེད་པའི་ནགས་ལ་འཕྱོ། དེ་རྣལ་འབྱོར་ང་ཡི་དམ་ཚིག་གདེང་། དམ་ཚིག་མཁན་ང་འཆི་ན་གྲོལ། ཤི་ནས་ཐར་བའི་ལམ་ལ་འགྲོ། སྣང་བ་དཀར་དམར་གྱི་ཤོག་བུ་ལ། རིག་པ་སེམས་ཀྱི་ཡི་གེ་བྲིས། གཉིས་སུ་མེད་པར་ལྟ་རྟོག་བྱེད། དེ་རྣལ་འབྱོར་བ་ང་ཡི་དམ་ཆོས་གདེང་། དམ་ཆོས་མཁན་ང་འཆི་ན་གྲོལ། ཤི་ནས་ཐར་བའི་ལམ་ལ་འགྲོ། འགྱུ་བ་ངེས་གསང་གི་ཁྱུང་ཆེན་ལ། ཐབས་ཤེས་གཉིས་ཀྱི་གཤོག་སྒྲོ་རྒྱས། འདུས་མ་བྱས་ཀྱི་མཁའ་ལ་འཕུར། དེ་རྣལ་འབྱོར་བ་ང་ཡི་འབྲས་བུའི་གདེང་། འབྲས་བུ་མཁན་ང་འཆི་ན་གྲོལ། ཤི་ནས་ཐར་བའི་ལམ་ལ་འགྲོ་ཞེས་གསུངས་པས། དམ་པའི་ཞལ་ནས། ཁྱོད་ཀྱི་དེ་འདྲ་ལ་རྒྱུ་མཚན་ཅི་ཡང་མི་འདུག་ཕྱིའི་དངོས་པོ་དཔེར་བཀོད་པས་མི་ཡོང་། ཁྱོད་རྣལ་འབྱོར་བ་གཤའ་མ་ཞིག་ཡིན་ན་ད་ལྟའི་རིག་པ་འདི་ལ་ཐག་ཆོད་ཅིག་དགོས་པ་ཡིན་གསུང་བ་ལ། རྗེ་བཙུན་གྱིས་བློ་བདེ་ཐག་ཆོད་དྲུག་གི་མགུར་འདི་གསུངས་སོ། མཁའ་འགྲོ་ཤུགས་ཀྱིས་འདུ་བའི་དབེན་གནས་སུ། གང་འདི་གཅིག་པུར་ཆོས་ལ་བསམ་མནོ་དང་། དཔའ་བོ་བདག་རྩིས་མཆོད་པ་ཕྱག་འཚལ་ལོ། སེམས་སྐྱེ་མེད་ཀྱི་ངང་ལ་འཆི་མེད་འཕྱོ། སྐྱེ་འཆིའི་མཚན་མ་རང་སར་གྲོལ། ལྟ་བའི་ཐག་ཆོད་བློ་རེ་བདེ། བདེ་བདེ་འདྲ་ན་དམ་པ་རང་ཡང་མཛོད། སྒོམ་སྒོམ་མེད་ཀྱི་ངང་ནས་གཡེང་མེད་འཕྱོ། ཉམས་བརྒྱད་ཀྱི་མཚན་མ་རང་སར་གྲོལ། སྒོམ་པའི་ཐག་ཆོད་བློ་རེ་བདེ། བདེ་བདེ་འདྲ་ན་དམ་པ་རང་ཡང་མཛོད། སྤྱོད་པ་ཤུགས་འབྱུང་གི་ངང་ནས་འགག་མེད་འཕྱོ། ཚུལ་འཆོས་ཀྱི་མཚན་མ་རང་སར་གྲོལ། སྤྱོད་པའི་ཐག་ཆོད་བློ་རེ་བདེ། བདེ་བདེ་འདྲ་ན་དམ་པ་རང་ཡང་མཛོད། དབང་བསྐུར་མེད་ཀྱི་ངང་ནས་ཐོབ་མེད་འཕྱོ། ལྷ་སྐུའི་མཚན་མ་རང་སར་གྲོལ། དབང་བསྐུར་གྱི་ཐག་ཆོད་བློ་རེ་བདེ། བདེ་བདེ་འདྲ་ན་དམ་པ་རང་ཡང་མཛོད། དམ་ཚིག་བསྲུང་མེད་ཀྱི་ངང་ནས་ཉམས་མེད་འཕྱོ། སྲུང་སྡོམ་གྱི་མཚན་མ་རང་སར་གྲོལ། དམ་ཚིག་གི་ཐག་ཆོད་བློ་རེ་བདེ། བདེ་བདེ་འདྲ་ན་དམ་པ་རང་ཡང་མཛོད། འབྲས་བུ་རེ་མེད་ཀྱི་ངང་ནས་དོགས་མེད་འཕྱོ། རེ་དོགས་ཀྱི་མཚན་མ་རང་སར་གྲོལ། འབྲས་བུའི་ཐག་ཆོད་བློ་རེ་བདེ། བདེ་བདེ་འདྲ་ན་དམ་པ་རང་ཡང་མཛོད། ཅེས་གསུངས་པས། དམ་པའི་ཞལ་ནས། ངས་དེ་རྣམས་སྔོན་དུ་བྱས་ཚར། བོད་ཀྱི་ཆོས་པ་ལ་ཅིས་མི་དགོས་པ་ཁྱོད་བྱུང་། རྒྱ་གར་ན་ཡང་ཁྱོད་འདྲ་བ་རེ་རེ་ཙམ་ལས་མེད། ད་ང་ལ་ཡང་ཁྱོད་མི་དགོས། ཁྱོད་ལ་ཡང་ང་མི་དགོས་པར་འདུག་གསུངས་ཉིད་ནས་ལོག་འབྱོན་གྲབས་མཛད་ཅིང་འདུག་པ་ལ། རྗེ་བཙུན་གྱིས་དམ་པའི་ན་བཟའ་ནས་འཇུས་ཏེ། དམ་པ་ཁྱེད་ལ་དམ་ཆོས་སྡུག་བསྔལ་ཞི་བྱེད་ཅེས་བྱ་བ་ཁ་ནང་དུ་ལོག་ནས་བསྒོམས་པས། སངས་རྒྱས་ཀྱི་དགོངས་པ་གཅིག་ཅར་དུ་རྟོགས་པ་ཡོད་ཟེར་བ་དེ་མགུར་དུ་གསུང་བར་ཞུ་ཞུས་པས། དམ་པའི་ཞལ་ནས། སྔར་ང་གླུ་ལེན་པ་ནམ་ཐོས། ད་དུང་ཡང་མི་ཐོས། ང་ཐོངས་གསུང་བ་ལ། རྗེ་བཙུན་གྱིས་ནན་གྱིས་ཞུས་པས། དམ་པས་མགུར་འདི་གསུངས་སོ། དམ་ཆོས་སྡུག་བསྔལ་ཞི་བྱེད་འདི། གདོན་གནོད་སྦྱིན་ཕོ་མོ་འདུལ་ཙ་ན། བརྟུལ་ཞུགས་འཕྲུལ་འཁོར་ཆེ་བ་ཡིན། ལུས་ལ་ན་ཚ་བྱུང་ཙ་ན། དབྱིངས་རིག་གཅིག་ཏུ་བསྲེ་བ་ཡིན། རྣམ་རྟོག་ཕྲ་མོ་སྐྱེས་ཙ་ན། ཉོན་མོངས་ལ་འབུར་འཇོམས་གཏོང་བ་ཡིན། གཅིག་པུར་ལྐོག་ཏུ་ཉལ་ཙ་ན། རིག་པ་རྗེན་པར་འཇོག་པ་ཡིན། མང་བོའི་གསེབ་ཏུ་སྡོད་ཙ་ན། གང་ཤར་ངོ་ལ་ལྟ་བ་ཡིན། བྱིང་ན་ཕག་ཆེ་གསང་བ་ཡིན། འཕྲོ་ན་རྩ་བ་གཅོད་པ་ཡིན། རྒོད་ན་དབྱིངས་སུ་འཇོག་པ་ཡིན། ཤེས་པ་ཡུལ་ཕྱིར་འབྲང་ཙ་ན། དེ་ཉིད་དོན་ལ་ལྟ་བ་ཡིན། དམ་ཆོས་སྡུག་བསྔལ་ཞི་བྱེད་འདི། ལྟས་ངན་འབྱུང་ན་གཡང་དུ་ལེན། རྣམ་རྟོག་ཇི་ལྟར་རྒྱས་རྒྱས་མཛོད། ན་ཚ་བྱུང་ན་བོགས་སུ་འདོན། འབྱུང་བ་ཇི་ལྟར་རྒྱས་རྒྱས་མཛོད། འཆི་བ་བྱུང་ན་ལམ་དུ་ལྷུང་། འཆི་བདག་ཇི་ལྟར་རྒྱས་རྒྱས་མཛོད། དམ་ཆོས་སྡུག་བསྔལ་ཞི་བྱེད་འདི། དུས་གསུམ་རྒྱལ་བའི་དགོངས་པ་ལགས། རྡོ་རྗེ་འཆང་གི་གསང་ཚིག་ཡིན། མཁའ་འགྲོ་སྡེ་བཞིའི་གདམས་ངག་ཡིན། སྙན་བརྒྱུད་གནད་ཀྱི་མན་ངག་ཡིན། མན་ངག་ཐབས་ཀྱི་ལྡེ་མིག་ཡིན། དམ་ཆོས་སྡུག་བསྔལ་ཞི་བྱེད་ལགས། ཞེས་གསུངས་པས། རྗེ་བཙུན་མཉེས་ཤིང་ཆ་ལུགས་ལྷུག་པར་བཞུགས་པ་ལ། དམ་པའི་ཞལ་ནས། ལུས་ལ་སྦ་རྒྱུ་གཅིག་འདུག་པ་མི་སྦེད་པར་སྨྱོན་པའི་སྤྱོད་པ་འདྲ་བ་དེ་མ་བྱེད་གསུང་བ་ལ། རྗེ་བཙུན་གྱིས་སྨྱོན་ལུགས་འདི་མགུར་དུ་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། བཀའ་དྲིན་ཅན་ལ་སྐྱབས་སུ་མཆི། མི་མཐུན་རྐྱེན་དང་བར་ཆད་སོལ། མཐུན་པའི་ལམ་སྣ་ཆོས་ལ་དྲོངས། རྣལ་འབྱོར་མི་ལ་རས་པ་ལ། གཞན་ཡང་སྨྱོའམ་སྨྱོའམ་ཟེར། རང་ཡང་སྨྱོའམ་སྙམ་པ་བྱུང་། སྨྱོ་བའི་སྨྱོ་ལུགས་བཤད་ཙ་ན། ཕ་སྨྱོ་བུ་སྨྱོ་རྒྱུད་པ་སྨྱོ། རྒྱུད་པ་རྡོ་རྗེ་འཆང་ཆེན་སྨྱོ། ཡང་མེས་ཏེ་ལོ་ཤེར་བཟང་སྨྱོ། མེས་པོ་ནཱ་རོ་པཎ་ཆེན་སྨྱོ། ཕ་རྒན་མར་པ་ལོ་ཙཱ་སྨྱོ། ང་རང་མི་ལ་རས་པ་སྨྱོ། རྒྱུད་པ་རྡོ་རྗེ་འཆང་ཆེན་དེ། སྐུ་བཞི་ལྷུན་གྲུབ་གདོན་གྱིས་སྨྱོ། ཡང་མེས་ཏེ་ལོ་ཤེར་བཟང་དེ། ཕྱག་རྒྱ་ཆེན་པོ་གདོན་གྱིས་སྨྱོ། མེས་པོ་ནཱ་རོ་པཎ་ཆེན་དེ། རིག་པ་བརྟུལ་ཞུགས་གདོན་གྱིས་སྨྱོ། ཕ་རྒན་མར་པ་ལོ་ཙཱ་དེ། རྒྱུད་སྡེ་བཞི་ཡི་གདོན་གྱིས་སྨྱོ། ང་རང་མི་ལ་རས་པ་འདི། རླུང་སེམས་གཉིས་ཀྱི་གདོན་གྱིས་སྨྱོ། ཕྱོགས་རིས་མེད་པའི་ལྟ་བ་སྨྱོ། དམིགས་མེད་རང་གསལ་སྒོམ་པ་སྨྱོ། འཛིན་མེད་རང་གྲོལ་སྤྱོད་པ་སྨྱོ། རེ་དོགས་མེད་པའི་འབྲས་བུ་སྨྱོ། ཟོལ་ཟོག་མེད་པའི་དམ་ཚིག་སྨྱོ། སྨྱོ་བའི་མི་ཚེ་འདྲེ་ཡང་གནོད། ཕོ་གདོན་དུ་བླ་མའི་གདམས་ངག་གནོད། མོ་གདོན་དུ་མཁའ་འགྲོའི་བྱིན་རླབས་གནོད། བློ་བདེ་བའི་འགོང་བོ་ཕུགས་སུ་ཞུགས། རྟོག་རྩལ་གྱི་དྲེད་མོས་རྒྱུན་དུ་ཉུལ། འདྲེ་གདོན་གྱི་མི་ཚེ་ན་ཡང་ན། ཕྱག་རྒྱ་ཆེན་པོའི་རྒྱབ་ནས་གཟིར། རྫོགས་པ་ཆེན་པོའི་མདུན་ནས་གཟིར། རླུང་བུམ་པ་ཅན་གྱི་གཅོང་གིས་ཟིན། སྟོད་ན་ཡེ་ཤེས་ཀྱི་ཚད་པས་གཟིར། འོག་ན་ཏིང་འཛིན་གྱི་གྲང་བ་ན། བར་ན་བདེ་སྟོང་གི་ཚ་གྲང་འཐབ། ཁ་ནས་གདམས་ངག་ཁྲག་ལྟར་སྐྱུག། ཆོས་ཉིད་ཀྱི་བདེ་བའི་བྱང་ཁོག་བཅིངས། ན་བའི་མི་ཚེ་འཆི་ཡང་འཆི། ལྟ་བའི་ཀློང་དུ་ཕྱོགས་རིས་འཆི། སྒོམ་པའི་ཀློང་དུ་བྱིང་རྒོད་འཆི། སྤྱོད་པའི་ཀློང་དུ་ཚུལ་འཆོས་འཆི། འབྲས་བུའི་ཀློང་དུ་རེ་དོགས་འཆི། དམ་ཚིག་ཀློང་དུ་ཟོལ་ཟོག་འཆི། སྐུ་གསུམ་ངང་དུ་རྣལ་འབྱོར་འཆི། རྣལ་འབྱོར་ཤི་བའི་ནངས་པར་དེ། སྣམ་བུ་ཤིང་རྐྱང་མ་ལགས་པའི། ཕྱི་སྣང་བ་ཕྲ་མོའི་རོ་ཐུམ་ཐུང་། རྩྭ་འདྲེས་མའི་ཐག་པ་མ་ལགས་པའི། ཨ་ཝ་དྷུ་ཏིའི་ཐག་པས་སྒྲོག། རྣམ་ཤེས་བུ་ཚ་མ་ལགས་པའི། བུ་རིག་པའི་ཆེ་ཆུང་ཡར་བཞེངས་ལ། རྣལ་འབྱོར་ཤི་བའི་རོ་འདི་ཁུར། ས་ལམ་སྐྱ་མོ་མ་ལགས་པའི། བྱང་ཆུབ་ཆེན་པོའི་ལམ་ལ་ཁུར། ས་མཁན་མཁའ་འགྲོ་སྡེ་བཞིའི་གྱིས། རོ་ལམ་བཀའ་བརྒྱུད་བླ་མའི་འཁྲུངས། གཡའ་རི་སྤང་རི་མ་ལགས་པའི། དཔལ་ཀུན་ཏུ་བཟང་པོའི་རི་ལ་སྤྱོད། དུར་ཁྲོད་དབལ་རྐྱང་མ་ལགས་པའི། ཐབས་ཤེས་གཉིས་ཀྱི་དབལ་རྐྱང་རོལ། རྡོ་རྗེ་འཆང་གི་དུར་དུ་སྦས། ཞེས་གསུངས་པས། དམ་པ་ཤིན་ཏུ་མཉེས་ནས། རྣལ་འབྱོར་བ་ཁྱོད་ཀྱི་སྨྱོ་ལུགས་དེ་ལྟར་ལེགས་བྱུང་གསུང་བ་ལ། རྗེ་བཙུན་གྱི་ཞལ་ནས། འོ་སྐོལ་རྣལ་འབྱོར་བ་ཚོགས་པ་ལ། ཚོགས་ཀྱི་འཁོར་ལོ་ཞིག་བཤམས་པ་དྲག་གམ་གསུངས་པས། དམ་པའི་ཞལ་ནས། འོ་ན་ཁྱོད་བོད་ཞུ་བར་འདུག་པས། ང་རྒྱ་གར་བ་ལ་ཚོགས་འཁོར་ཤོམས་ཤིག་གསུང་བ་ལ། རྗེ་བཙུན་གྱིས་དབུ་ཐོད་ཀླད་པ་དང་བཅས་པ་ལངས་ཕོག་སྟེ། པུས་མོ་གཉིས་དང་འགྱིང་བའི་རྒྱུས་པའི་ཁར་བཀལ་བ་ལ། ལྟེ་བ་ནས་གཏུམ་མོའི་མེ་འབར་བས། ཀླད་པ་འོད་ཟེར་ཁ་མདོག་ལྔ་ལྡན་དུ་བསྐོལ་བས། དམ་པས་འཇག་མ་བདུན་གྱི་སྟེང་དུ་སྐུ་བདུན་བསྒྲིགས་བྱུང་བ་ལ། རྗེ་བཙུན་གྱིས་ཀྱང་བདེ་མཆོག་གི་སྒོ་མཚན་མ་བརྒྱད་གསོལ་བྱ་བ་ལ་སྤྲུལ་ཏེ་བཀོད་ནས། འཇག་མ་བདུན་གྱི་སྟེང་དུ་སྐུ་བདུན་བཀོད་ནས་ཚོགས་ཀྱི་འཁོར་ལོ་ཚིམ་པ་དྲུག་ལྡན་དུ་མཛད་པའི་ཚེ། རྗེ་བཙུན་གྱི་འཇག་མ་རྣམས་ཅུང་ཟད་མགོ་གུག་འདུག་པ་ལ། རྗེ་བཙུན་གྱིས་དམ་པ་ལ། འོ་ཅག་གཉིས་རླུང་བུམ་པ་ཅན་ལ་ནི་ཁྱད་མེད། བདག་གི་འཇག་མ་མགོ་གུག་པ་ཅི་ལགས་གསུངས་པས། དམ་པའི་ཞལ་ནས། འོ་ཅག་སྤངས་རྟོགས་ཀྱི་ཡོན་ཏན་ལ་ཁྱད་མི་འདུག་སྟེ། ཁྱོད་བོད་དུ་སྐྱེ་བའི་ཆེད་དུ་འདུག། འོ་སྐོལ་གཉིས་ལྟ་སྤྱོད་གཅིག་པར་འདུག་པས། མ་འོངས་པའི་སློབ་བརྒྱུད་རྣམས་ཀྱང་ལྟ་སྤྱོད་གཅིག་པར་ཡོང་བར་འདུག་གསུངས་སོ། དེ་ནས་རྫུ་འཕྲུལ་གྱིས་རང་རང་གི་གནས་སུ་གཤེགས་སོ། ཐུང་ལིའི་སྐོར་རོ། གཞན་དོན་ཐུགས་རྗེའི་ལྕགས་ཀྱུ་དང་། སྲིང་མོ་པེ་ཏ་བྱང་ཆུབ་ལ་བཀོད་པའི་སྐོར། ཨ་ཕོ་ལུག་རྫིའི་འཕྲིན་རྟགས་སྟེང་གི་ལེའུ་55པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་གཉའ་ནང་གྲོད་ཕུག་ན་བཞུགས་དུས། ལ་བྱང་ཞེས་བྱ་བ་ན་བོན་པོའི་སྡེ་ཆེན་པོ་ཞིག་ཡོད་པ་དེའི་ནང་ནས། བོན་པོ་ཕྱུག་པོ་ཆོས་ལ་དད་པ་ཞིག་ཡོད་པ་དེས། བོན་པོ་གཞན་གྱིས་མ་ཚོར་རྗེ་བཙུན་ལ་བསྙེན་བཀུར་བྱས། དབང་དང་གདམས་ངག་བྱས་ནས་དགོན་པ་ཞིག་ཡོད་པ་དེ། ཁྱི་ནད་ཀྱིས་ཐེབས་པའི་ཚེ། ཁོ་རང་གི་ཉེ་འབྲེལ་ཀུན་བསགས་ནས་ཁ་ཆེམས་ལ། ངའི་ནོར་སྐལ་གང་ཡོད་རྗེ་བཙུན་དཔོན་གཡོག་ལ་ཕུལ་ལ་གནས་འདྲེན་བྱས། ཁྱེད་རང་རྣམས་ཀྱང་ཚེ་འདིའི་བོན་པོ་བས་ཕྱི་མ་ཕན་པའི་ཆོས་ཤིག་བྱོས་ཟེར་བ་ལ། ཁོང་རྣམས་ཉན་རིགས་སུ་མི་འདུག་པ་དང་། རྗེ་བཙུན་ཡབ་སྲས་སྤྱན་མ་དྲངས་ཀྱི་དོགས་ནས། བུ་མོ་གཅིག་ཡོད་པ་དེ་ལ། ང་ལ་གྲི་གཅིག་ཐོངས་དང་ཞུས་པས། ཅི་བྱེད་པ་ཟེར། ངས་ལབ་པའི་ཁ་ལ་མི་ཉན། རྟིང་ང་ལྕེབས་ནས་འཆི་བ་ཡིན། ཁྱེད་རྣམས་ལ་ཡང་གཏམ་ངན་ཞིག་ཡོང་ལས་ཆེ་ཞུས་པས། ཁོང་རྣམས་ན་རེ། འོ་ན་ཁྱོད་རང་ཟེར་བ་བཞིན་བྱའོ་ཟེར་བས། འོ་ན་འུ་ཅག་བོན་པོ་རྣམས་ལ་ཕྱི་མའི་གནས་འདྲེན་གྱི་ཐ་སྙད་ཀྱི་མ་གིས་འདུག་པས། རྗེ་བཙུན་གདན་དྲོངས་ཤིག་ཟེར་ཤི་བར་གྱུར་ཏོ། དེ་ནས་བོན་པོའི་ཁ་ཆེམས་བཞིན་རྗེ་བཙུན་དཔོན་སློབ་འགའ་སྤྱན་དྲངས་ཏེ་ཁང་སྟེང་ཞིག་ཏུ་བཞུགས། བོན་པོ་རྣམས་ཀྱིས་འོག་ཏུ་ཆོ་ག་བྱས་པས། དཀྱིལ་འཁོར་གྱི་རྩ་བ་ན་སྔར་ཤི་བའི་བོན་པོ་དེ་སྔོ་ཐལ་བཞོ་ལས་ཆང་འཐུང་ཞིང་འདུག་པ་པེ་ཏས་མཐོང་བ་དང་། པེ་ཏ་ལ་བོན་པོ་རྣམས་ན་རེ། མི་ལ་རས་པ་དག་ངེད་ཚོ་ལ་འཐབ་སྟེ། ངེད་ཀྱི་ཆེས་ཞིམ་པོ་མངོན་སུམ་དུ་ཁུག་པ་འདི་འདྲ་ཁོ་ལ་མེད་ཟེར་ཚར་ཚར་དུ་བྱེད་ཅིང་འདུག་པ། པེ་ཏས་རྗེ་བཙུན་ལ་ཞུས་པས། དེ་ཞིམ་པོ་མིན་ཏེ། གཞན་རྣམས་ཡིད་ཆེས་པའི་ཁྱད་ཡོད་པས་ཞི་བ་འོད་སྲུང་ལ། ཁོའི་སྲིན་ལག་ནས་བཟུང་ལ། ཁྱོད་ལ་རྗེ་བཙུན་མི་ལས་གཉའ་ནང་གྲོད་ཕུག་ཏུ་དབང་བསྐུར་དུས་ཀྱི་གསང་མཚན་དེ་ཅི་ཡིན། ཅེས་ཤོག་ཅིག་གསུང་བ་ལྟར། ཞི་བ་འོད་ཀྱིས་བྱིན་པས་ཁོས་རྗེ་བཙུན་གྱི་ཐུགས་རྗེ་གསོད་མ་བཟོད་པར། ཞི་བ་འོད་ཆེ་བ་ཙམ་ལ་ང་འགྲོ། ང་བོན་པོའི་ལམ་ཁྱེར་མཁན་སྣང་ཡུལ་གྱི་བདུད། ང་ར་མི་སྲུན་བྱ་བ་ཡིན། བོན་པོའི་ཆོས་ལ་གཏད་སོ་མི་འདུག་པས་སྔན་ཆད་བྱེད་འོང་བ་ཡིན་ཟེར། སྲང་བར་ན་མར་སྔོ་ཐལ་བཞོ་ལས་སོང་བ་དེད་པས་རི་ལོགས་ལ་རྐྱང་བཀུར་བྱས་སོང་སྐད། དེ་ཞིམ་པོ་མིན་པར་ཀུན་གྱིས་ཡིད་ཆེས་པ་དང་། རྗེ་བཙུན་གྱིས་བོན་པོ་རྣམས་ལ་ཁྱེད་ཚོས་བྱེ་མ་ལ་ལམ་སྟོན་པར་འདུག་སྟེ། ངས་ཞིམ་པོ་ལ་ལམ་སྟོན་པ་ཡིན་གསུངས་པས། བོན་པོའི་ཉེ་བ་རྣམས་ན་རེ། རྗེ་བཙུན་གྱིས་ཞིམ་པོ་གཟིགས་ལགས་སམ། མ་གཟིགས་ན་ལམ་ཇི་ལྟར་སྟོན་ཞུས་པས། ངས་མཐོང་། སྔོན་གྱི་ལས་དབང་ཅུང་ཟད་ཅིག་གིས་དགེ་རྩ་འདི་མ་གྲུབ་པར་ལོང་བའི་ཕུ་ཡ་ག་ན། སྐྱེ་བ་སེར་སྐུ་མ་ཞིག་འོག་ན་འབུ་ཕྲ་ལ་རིང་བ་ཞིག་ཏུ་སྐྱེས་འདུག་སྟེ། ངས་ད་ལྟ་རང་ཐར་བའི་གནས་སུ་སྐྱེལ་བ་ཡིན་གསུངས་པས། འོ་ན་བདག་ཅག་རྣམས་ལ་ཡིད་ཆེས་པའི་དབང་དུ། འབུ་དེ་ཐར་བར་སྐྱེ་ལུགས་སྟོན་པར་ཞུ་ཞུ་བ་ལ། རྗེ་བཙུན་གྱིས་འོ་ན་གདོང་ཞིག་གསུངས། དེར་འདུས་པའི་མི་རྣམས་དང་བཅས་སྐྱེ་བ་སེར་སྐམ་མའི་འགྲམ་དུ་བྱོན་ནས། དང་པོ་གསང་མཚན་ནས་བོས་ཏེ། ང་ཁྱོད་རང་གི་བླ་མ་མི་ལ་རས་པ་ཡིན་པས་འདིར་ཤོག་ཅིག་གསུང་བ་དང་། སྐྱེ་བའི་འོག་ནས་འབུ་དེ་བྱུང་ནས། རྗེ་བཙུན་གྱི་སྐུ་པང་དུ་ཆུ་ཉིད་སོང་བ་དང་། ཆོས་བཤད་འཕོ་བ་དང་གནས་སྤོར་མཛད་པས། འབུ་དེ་ཤི་བའི་ལུས་ལས་འོད་ཕྲ་ལ་འཚེར་བ་ཞིག་རྗེ་བཙུན་གྱི་ཐུགས་ཀར་ཐིམ་སོང་བས། རྗེ་བཙུན་རེ་ཞིག་དགོངས་པ་ལ་བཞུགས་པའི་མཐར། གཤིན་པོའི་རྣམ་ཤེས་ཨ་དཀར་པོ་འོད་འཚེར་བ་གཅིག་རྗེ་བཙུན་གྱི་ཐུགས་ཀ་ནས་རྒྱང་ཐོན་ནས་ནམ་མཁའ་ལ་ཇེ་མཐོ་ཇེ་མཐོར་འགྲོ་ཞིང་། རྗེ་བཙུན་རིན་པོ་ཆེ་བདག་ཐར་བའི་བདེ་བ་ལ་བཀོད་པ་བཀའ་དྲིན་ཆེ་ཞེས་བརྗོད་ཅིང་སོང་བ་ཀུན་གྱིས་མཐོང་བས་ཡིད་ཆེས་ཏེ། ཕྱག་འཚལ་ཞིང་ངོ་མཚར་ཆེ་ཞེས་པས། ངོ་མཚར་དེ་བས་ཆེ་བ་མང་པོ་ཡོད་གསུངས་ནས་མགུར་འདི་གསུངས་སོ། ངོ་མཚར་བླ་མའི་བྱིན་རླབས་ཤིག་ངོ་མཚར་མར་པའི་ཞབས་ལ་གསོལ་བ་འདེབས། བཀའ་དྲིན་མོས་གུས་ཀྱི་འཁོར་ཐུགས་རྗེས་བཟུང་། ང་དང་པོ་རྗེ་དང་མཇལ་བ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། གདམས་ངག་སྙན་བརྒྱུད་ཐོབ་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། འཇིག་རྟེན་བྱ་བ་གཏོང་བ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། རི་ཁྲོད་དགོན་པར་ཟུག་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། ནང་ནས་ཉམས་རྟོགས་སྐྱེ་བ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། གཅིག་པུར་སྡུག་སྲན་སྐྱེས་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། ཆོས་བརྒྱུད་འདུན་པ་མེད་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། བླ་མ་བསྙེན་པ་འགྲུབ་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། བོན་པོའི་ཁ་ཆེམས་འཇོག་ལུགས་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། ཉེ་བ་ཁ་ལ་ཉན་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། གཤིན་པོ་ཐར་བར་སོང་བ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། འདིར་ཚོགས་དད་པ་སྐྱེ་བ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། ཞེས་གསུངས་པས། བོན་པོའི་ཉེ་བ་རྣམས་ན་རེ། ཁོ་རང་གི་དད་ས་མ་ནོར་འདུག་འཆི་ཁར་སངས་རྒྱས་ཐོབ་པ་དེ་ཀ་དགེ་བ་ཡིན་ཟེར། རས་པ་ཞི་བ་འོད་ན་རེ། དེ་རིང་གི་ལམ་སྣ་འདྲེན་མཁན་འདི་འདྲ་ཀུན་ལ་དགེ་བ་ཡིན་ཏེ། ཡོང་བ་དང་མེད་པ་དཀའ་བར་འདུག་ཟེར་བས། རྗེ་བཙུན་གྱི་ཞལ་ནས། ཁྱེད་བུ་སློབ་རྣམས་ཀྱི་ལམ་སྣ་བྱེད་པ་ལ་འདི་ཚོ་དགེ་བ་ཡིན་གསུངས་ནས་མགུར་འདི་བཞེངས་སོ། རྗེ་བཀའ་བརྒྱུད་ཀྱི་བྱིན་རླབས་རྒྱབ་དཔུང་བཟང་། རིགས་རྒྱུད་མཁའ་འགྲོའི་དངོས་གྲུབ་ཐོབ། ཆོས་བརྒྱུད་མ་ནོར་བུ་སློབ་རྣམས། ལས་ངན་རྣམ་སྨིན་སྦྱོང་བ་ལ། རང་རྒྱུད་ལ་སྡོམ་པ་ཡོད་པ་དགོས། ཡོན་བདག་གི་བླ་མཆོད་བྱེད་པ་ལ། སྙིང་རྗེ་བྱང་སེམས་རྒྱས་པ་དགོས། མང་བོའི་ཚོགས་དཔོན་བྱེད་པ་ལ། ཡོན་ཏན་རྟོགས་པ་ལྡན་པ་དགོས། གྲུབ་ཐོབ་ཀྱི་བླ་མ་མཉེས་པ་ལ། དག་སྣང་དང་སྙིང་རུས་ཆེ་བ་དགོས། ཞིམ་པོའི་ཟ་མ་ཟ་བ་ལ། མཐོང་ལམ་གྱི་ཡོན་ཏན་སྐྱེ་བ་དགོས། ཚེ་འདས་ཀྱི་རྣམ་ཤེས་འདྲེན་པ་ལ། མངོན་ཤེས་དང་གྲུབ་རྟགས་ཐོན་པ་དགོས། དད་ལོག་སྣང་བ་བསྒྱུར་བ་ལ། རྫུ་འཕྲུལ་གྱི་སྤྲུལ་བ་ནུས་པ་དགོས། དེ་རིང་བདེན་ཚིག་གི་དཀྱིལ་འཁོར་ལ། མངོན་སུམ་ལམ་སྣ་ཟིན་པ་དགོས། བོན་པོའི་བོན་སློབ་ཡོན་བདག་རྣམས། སེམས་ལ་ཐེ་ཚོམ་མ་བྱེད་ཅིག་ཅེས་གསུངས་པས། ལྕམ་མོ་པེ་ཏ་ན་རེ། ཨ་ཅེས་མི་གཞན་ལ་འདི་འདྲའི་བདེན་ཚིག་མཛད་ཅིང་འདུག་སྟེ། རང་རེའི་ཕ་མ་གཉིས་ལ་འདི་འདྲ་མ་མཛད་ཟེར་ངུས་པས། རྗེ་བཙུན་གྱིས་ལྕམ་མོའི་ཕྱག་ནས་བཟུང་སྟེ། པེ་ཏ། དེ་ཙམ་ངུ་མི་དགོས། ངའི་ཕ་མ་གཉིས་ལ་ཡང་དྲིན་ལན་གསབ་ཕྱིར་འདི་བཞིན་ཞེས་གསུངས་ནས་མགུར་འདི་བཞེངས་སོ། རྗེ་བླ་མ་རྣམས་ལ་གསོལ་བ་འདེབས། ཕ་མའི་དྲིན་ལན་འཁོར་བར་ཐུགས་རྗེས་བཟུང་། ངའི་ཨ་མ་ལས་ཀྱི་སྒྲོན་བུ་དང་། ཕ་མའི་དྲིན་གྱི་རྒྱལ་པོ་ཡིས། སྒྱུ་མའི་ལུས་པོ་དོར་དུས་སུ། རྣམ་ཤེས་རང་གི་སེམས་ལ་བསྲེས། སེམས་ཉིད་རྒྱལ་བའི་ཐུགས་ལ་བསྟིམ། ཐུགས་རྗེ་འཇའ་འོད་ཞིང་ཁམས་ཤར། ལུས་སྣང་སྟོང་ལྷ་ཡི་སྐུ་ལ་བསྟིམ། ལྷ་རང་བྱུང་དུ་གྲུབ་པའི་ངོ་མཚར་ཆེ། ང་གྲགས་སྟོང་རྗེས་མེད་སྔགས་སུ་འདྲེས། སྔགས་དང་རང་སྒྲ་འགྲིག་པ་ངོ་མཚར་ཆེ། སེམས་བར་དོར་འཁྱམས་པ་ཏིང་འཛིན་གྱིས་བཀུག། གསལ་སྟོང་རིག་པ་རང་ངོ་སྤྲད། སེམས་རང་ས་ཟིན་པས་འཁྲུལ་བ་མེད། འཕོ་འགྱུར་མེད་པ་ངོ་མཚར་ཆེ། མི་བདག་གིས་སྒྲུབ་པ་བྱེད་པའི་རིང་། བྱམས་དང་སྙིང་རྗེ་དྲག་སྔགས་བཟླས། གཉིས་མེད་མཚན་མེད་སྒྲུབ་པ་སྦྱོང་། རིགས་དྲུག་འཁོར་ལོའི་སྐྱེ་སྒོ་བཅད། བདེ་ཞིང་དག་པའི་ཚོགས་ལ་བསྒྲིགས། དགའ་ཞིང་ཉེ་བའི་ལོངས་སྤྱོད་འཕེལ། བདེ་བ་ཅན་གྱི་ཞིང་ཁམས་སུ། དཔའ་བོ་དཔའ་མོ་འཁོར་གྱིས་བསྐོར། ཁྱོད་ཐེ་ཚོམ་མི་དགོས་པེ་ཏ་ལྕམ། ཞེས་གསུངས་པས། འོ་ན་ངོ་མཚར་ཆེ། ཆོ་ག་ཇི་ལྟར་མཛད་ཞུ་བའི་ལན་དུ་མགུར་འདི་གསུངས་སོ། རྗེ་འགྲོ་བའི་མགོན་ལ་གསོལ་བ་འདེབས། ཕ་མའི་དྲིན་ལན་འཁོར་བར་བྱིན་གྱིས་རློབས། ངས་བདེ་ཆེན་གཉིས་མེད་དཀྱིལ་འཁོར་དུ། རང་རིག་གསལ་བའི་ལྷ་ཚོགས་བཀོད། རྒྱུད་ལུང་དང་མན་ངག་གི་བུམ་པ་རུ། ཕར་ཕྱིན་དྲུག་གི་ཁྲུས་ཆབ་བླུགས། སེར་སྣ་དུག་ལྔའི་སྒྲིབ་པ་སྦྱོང་། བཀའ་བརྒྱུད་བླ་མའི་བདུད་རྩི་ཡིས། ལུས་ངག་སེམས་ལ་དབང་བཞི་བསྐུར། རྟོགས་པའི་ལམ་གྱི་རིམ་པ་རྣམས། དབྱེར་མེད་བདེ་བ་ཆེན་པོར་བསྟན། སྐུ་གསུམ་དབྱེར་མེད་ཀྱི་ཚ་ཚ་བཏབ། ཟག་པ་མེད་པའི་བདུན་ཚིགས་བྱས། རྗེས་ཤེས་ཟབ་མོའི་དུས་མཆོད་ལ། གཉེན་པོ་བཟང་བོའི་མཆོད་པ་ཕུལ། ཕྱག་རྒྱ་ཆེན་པོའི་བསྔོ་བ་ལ། རང་བཞིན་རྣམ་དག་གི་སྨོན་ལམ་བཏབ། བདག་དང་ཕ་མ་སེམས་ཅན་གྱི། བསམ་པ་ཐམས་ཅད་གཅིག་ཏུ་སྒྲུབ། བླ་མའི་བཀའ་དྲིན་དྲན་དྲན་པས། ཕ་མའི་དྲིན་ལན་འཁོར་བ་ཡིན། ཞེས་གསུངས་པས། ངེས་ཤེས་དྲག་པོ་སྐྱེས་འདུག་པ་ལ། ལྕམ་མོ་ཉམས་ལེན་ལ་བསྐུལ་བའི་མགུར་འདི་གསུངས་སོ། རྗེ་ལྷོ་བྲག་དམར་བའི་ཞབས་ལ་འདུད། གཉེན་ལ་གདུང་སེམས་ཞི་བར་བྱིན་གྱིས་རློབས། ཆོས་དང་སེམས་ཅན་འབྲེལ་བར་ཐུགས་རྗེས་བཟུང་། གསོན་དང་སྲིང་མོ་པེ་ཏ་ལྕམ། ཁྱེད་གཞོན་ནུའི་སྙིང་རུས་མ་བྱས་པས། རྒས་ནས་བྱེད་སེམས་ཅི་ལ་ཕན། བླ་མ་རྗེ་བཙུན་མ་བསྟེན་པས། གྲོགས་བཟང་བླ་མས་ཅི་ལ་ཕན། གདམས་ངག་སྙན་བརྒྱུད་མ་ཐོབ་པས། ཁ་བཤད་སྐམ་པས་ཅི་ལ་ཕན། རང་སེམས་རང་ངོ་མ་ཤེས་ན། མང་བོ་བསླབས་པས་ཅི་ལ་ཕན། སྐྱེ་མེད་རང་ས་མ་ཟིན་པས། ཁ་ལྟ་སྐམ་པས་སྡིག་པ་གསོག། ཉམས་མྱོང་ནང་ནས་མ་ཤར་བས། ཚུལ་འཆོས་མཁན་ཞིག་འདོན་པ་མང་། རྟེན་འབྲེལ་ལྟད་མོ་མ་མཐོང་བས། ཐེ་ཚོམ་མཁན་ཞིག་རང་རྩིས་ཆེ། བྱང་སེམས་སྙིང་རྗེ་མ་སྐྱེས་པས། ངོ་ལོག་མཁན་ཞིག་གཙང་སྦྲ་མང་། སངས་རྒྱས་ཨེ་ཐོབ་མི་བསམ་པས། ཆེ་བ་ཟེར་ཡང་ནོར་ལ་ནག། སེམས་ཅན་ཡོངས་ལ་མི་ཕན་པས། ཕ་མ་བྱམས་ཀྱང་འཁོར་བའི་རྒྱུ། ཆོས་དང་མཐུན་པར་མི་སྒྲུབ་ན། ཉེ་བ་ཡིན་ཡང་སྡང་བའི་དགྲ། གྲོགས་ལ་གནོད་པ་བྱེད་པའི་མི། མཛེས་མཛེས་འདྲ་ཡང་བདུད་ཀྱི་རིགས། སྙིང་ནས་སྙིགས་སུ་མི་སྒོམ་ན། ཁྲིད་སྒོམ་ཆེན་ཟེར་ཡང་སྒོམ་སྡུག་ཡིན། ཅི་ཕན་ཅི་བཟོད་མི་སྒྲུབ་པས། གྲོགས་བཟང་བོ་བྱེད་ཀྱང་བྱེད་འགྱོད་མང་། མ་ཕྱིར་སྡུག་བསྔལ་ཡི་མུག་སྟེ། ཁྱོད་སྲིང་མོའི་སྡིག་སྒྲིབ་ཏག་ཏག་འདྲ། ཞེས་གསུངས་ནས་སྒོམ་དུ་བཅུག་པས་ཉམས་རྟོགས་ཁྱད་པར་ཅན་སྐྱེ་བ་ལ། རྗེ་བཙུན་མཉེས་ནས་ལྕམ་མོ་ལ་བྲོད་པ་སྐྱེ་བའི་མགུར་འདི་གསུངས་སོ། ཁྱོད་ད་དུང་ཉོན་དང་པེ་ཏ་ལྕམ། ཆོས་ལས་སྣང་བ་མ་ལོག་ན། སྡུག་ལ་ཟད་རྒྱུ་ཡོད་པ་ཡིན། མི་ལ་ངན་པ་མ་བརྗོད་ན། རང་ལ་ལྷ་བཞིན་མཐོང་བ་ཡིན། གཞན་ལ་བསམ་པ་མི་ངན་ན། རང་གི་བསོད་ནམས་འཕེལ་བ་ཡིན། ཚེ་འདི་ལ་ཞེན་པ་མི་ཆེ་ན། ཕྱི་མ་བདེ་ཞིང་སྐྱིད་པ་ཡིན། རང་མཐོང་ང་རྒྱལ་མ་སྐྱེད་དང་། གཟུགས་བཟང་ཡིད་འོང་ཐོབ་པ་ཡིན། སེམས་ཉིད་རང་བཞིན་སྐྱོང་ནུས་ན། སངས་རྒྱས་མྱུར་དུ་ཐོབ་པ་ཡིན། མཚམས་དང་སྨྲ་བཅད་དམ་པ་ན། མཁའ་འགྲོའི་བྱིན་རླབས་འཇུག་པ་ཡིན། སེམས་ལ་སྐྱིད་འདོད་མེད་པ་ན། མནར་མེད་སྒྲིབ་པ་བྱང་བ་ཡིན། སྒོམ་ཡུན་ཤི་དང་སྙོམས་ནུས་ན། ཡང་རྒྱུད་དགོངས་དང་མཉམ་པ་ཡིན། སེམས་ལ་རྣོག་ཁྲེས་མི་གདའ་ན། དཔའ་བོ་དཔའ་མོའི་བསུ་བ་ཡིན། བེད་སྤྱོད་ཆོས་དང་བསྟུན་ཤེས་ན། ཆོས་སྐྱོང་དཔའ་བོའི་སྲུང་བ་ཡིན། བླ་མ་རྒྱུད་ལ་གསོལ་བཏབ་ན། བྱིན་རླབས་དངོས་གྲུབ་འབྱུང་བ་ཡིན། ཁྱོད་ཤེས་པར་གྱིས་ལ་ཉམས་སུ་ལོངས། དུས་ཀུན་ཏུ་བདེ་སྐྱིད་དཔལ་ལ་སྤྱོད་ཅེས་གསུངས་པས། པེ་ཏ་ཡང་རི་ཁྲོད་ལ་ཟུག་ཅིང་ སྒོམ་ནུས་པར་གྱུར་པས། ཉམས་རྟོགས་ཁྱད་པར་ཅན་སྐྱེས་ནས། སྲས་རྣམས་ཀྱི་སྲང་བཞིའི་ཡལ་བར་གྱུར་པ་ཡིན་ཞིང་། དེ་དུས་ཀྱི་བོན་པོ་རྣམས་ཀྱང་མི་ཕྱེད་པའི་དད་པ་ཐོབ་པར་གྱུར་ཏོ། གཤེན་སྟོན་ཐུགས་རྗེ་ལྕགས་ཀྱུ་དང་། སྲིང་མོ་པེ་ཏ་བྱང་ཆུབ་ལ་བཀོད་པའི་སྐོར་རོ།